ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2019ལོ་ཟླ་བ་2པའི་ཚེས་25རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། རྒྱ་ནག་དང་ཨ་རི་གཉིས་ཀྱི་ཚོང་དོན་ཐད་ལ་བཟང་ཕྱོགས་ཀྱི་རྣམ་པ་ཞིག་མངོན་ཏེ། གཅིག་བྱས་ན་རྒྱ་ནག་དང་ཨ་རི་གཉིས་ཀྱིས་ཚོང་དམག་མ་བརྒྱབ་པར་འཛམ་གླིང་གི་དཔལ་འབྱོར་འཕེལ་རྒྱས་ལ་འགོག་རྐྱེན་བཟོ་རྒྱུ་མིན་པའི་ཚོད་དཔག་བྱས་འདུག་ཉེ་ཆར་ཨ་རི་དང་རྒྱ་ནག་གཉིས་ཀྱིས་ཚོང་དོན་ཆེད་དུ་ཐེངས་མང་པོར་སྐུ་ཚབ་བརྒྱུད་ནས་གྲོས་མོལ་བྱས་ཡོད་པ་དང་། ཁ་སང་སྲིད་འཛིན་ཁྲོམ་གྱིས་ཊུའི་ཊར་དྲ་རྒྱ་བརྒྱུད་ནས་བཤད་པ་ཡིན་ན། ཚོང་དོན་གྲོས་མོལ་བརྒྱུད་ནས་རྒྱ་ནག་དང་མཉམ་དུ་ཤེས་ཡོན་བདག་དབང་སྲུང་སྐྱོབ་དང་། ཚན་རིག་ལག་རྩལ། ཞིང་ལས། ཞབས་ཞུ། སྒོར་མོ་སོགས་གནད་དོན་མང་པོ་ལ་གྲོས་མོལ་ཡག་པོ་བྱུང་འདུག་ངས་རྒྱ་ནག་གི་སྒོ་ཁྲལ་ཇེ་མཐོར་གཏོང་རྒྱུ་དེ་ཕྱིར་འགྱངས་བྱ་རྒྱུ་ཡིན་ཅེས་བཤད་འདུག་དེར་མ་ཟད། ཡང་ཁ་སང་སྲིད་འཛིན་ཁྲོམ་གྱིས་ཕྱོགས་གཉིས་ནས་ཡར་རྒྱས་གཏོང་རྒྱུར་རེ་བ་རྒྱག་བཞིན་ཡོད་ལ། མི་རིང་བར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཉམ་དུ་ཁོང་གི་ཁང་བ་མེ་ར་ལ་གོ་ནང་ནས་ཚོང་དོན་གྲོས་མོལ་མཇུག་བསྡོམས་བྱ་རྒྱུར་གྲ་སྒྲིག་བྱ་བཞིན་ཡོད་ཅེས་ཊུའི་ཊར་དྲ་རྒྱ་བརྒྱུད་དེ་གནས་ཚུལ་སྤེལ་འདུག་དེ་རིང་གནས་ཚུལ་ཐོན་པ་ཡིན་ན། ཚོང་དོན་གྲོས་མོལ་དེ་དང་ཐད་ཀར་འབྲེལ་བ་ཡོད་མེད་ལ་མ་ལྟོས་པར། འཛམ་གླིང་གི་མ་རྐང་ཁྲོམ་ར་བརྟན་པོའི་ངང་ནས་འཕེལ་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ས་གནས་ཉེན་རྟོག་ལས་ཁུངས་སུ་བོད་མིའི་སྐྱབས་བཅོལ་ལག་དེབ་ལས་ཁུངས་གསར་བ་ཞིག་སྒོ་འབྱེད་བྱས་ཡོད་པ་དང་། བོད་ཀྱི་སྲིད་སྐྱོང་བློ་བཟང་སེང་གེས་ལས་ཁུངས་གསར་བ་སྒོ་འབྱེད་མཛད་སྒོ་ལ་གདན་འདྲེན་བྱས་འདུག་གཟའ་སྤེན་པའི་ཉིན་རྒྱ་གར་གྱི་ས་གནས་གཞུང་གི་ཉེན་རྟོག་ལས་ཁུངས་སུ་ཡོད་པའི་བོད་མིའི་སྐྱབས་བཅོལ་བ་ཐོ་འགོད་བྱེད་པའི་ལས་ཁུངས་རྙིང་བ་དེའི་ཚབ་ཏུ་ལས་ཁུངས་གསར་རྒྱག་ལེགས་འགྲུབ་བྱུང་སྟེ་མཛད་སྒོ་ཚོགས་ཡོད་པ་དང་། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇ་ཡེ་རམ་དང་། ཟ་མ་དང་འབྲུ་རིགས་ཀྱི་བློན་ཆེན་ཁ་ཤིན་ཁ་ཕུར་དང་། མངའ་སྡེའི་གྲོས་ཚོགས་འཐུས་མི། དེ་བཞིན་དུ་ཉེན་རྟོག་སྤྱི་ཁྱབ་གཞོན་པ་སོགས་ཕེབས་ཏེ། སྐྱབས་བཅོལ་ལག་དེབ་ལས་ཁུངས་དེ་གསར་བ་སྒོ་འབྱེད་གནང་འདུག་ལས་ཁུངས་དེ་གསར་རྒྱག་གི་ཆེད་དུ་རྒྱ་གར་སྒོར་མོ་འབུམ་241གི་འགྲོ་གྲོན་བཏང་འདུག་འདས་པའི་ཉིན་གསུམ་གྱི་རིང་ལ་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་བདུན་པ་དེ་ཚོགས་ཡོད་པ་དང་། ཚོགས་ཆེན་དེ་དེ་རིང་མཇུག་བསྒྲིལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་སྐྱིད་ཚོགས་ཁང་ནང་དུ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། རང་དབང་ཅན་གྱི་སྡེ་ཚན། གཞུང་འབྲེལ་མ་ཡིན་པའི་ཚོགས་པའི་སྐུ་ཚབ། རྒྱ་གར་དང་བལ་ཡུལ་གཉིས་ཀྱི་སློབ་གྲྭའི་སྤྱི་ཁྱབ་སོགས་ཤེས་རིག་དང་འབྲེལ་བའི་མི་སྣ་240བརྒལ་བ་ལྷན་འཛོམས་ཐོག་ཤེས་རིག་བཀའ་བློན་པད་མ་དབྱངས་ཅན་གྱིས་གྲོས་གཞི་གཙོ་བོ་གསུམ་ལ་ལམ་སྟོན་གྱི་རེ་བ་ཞུས་འདུག་གཅིག་ནས་སློབ་མའི་གྲངས་ཀ་ཇེ་ཉུང་དུ་འགྲོ་བཞིན་ཡོད་པས་སློབ་གྲྭ་མཁོ་བསྡུ་དང་ཟླ་སྒྲིལ་གཏོང་བ། གཉིས་ནས་ཤེས་ཡོན་སྲིད་བྱུས་ལག་བསྟར་ཚགས་ཚུད་པོ་ཡོང་ཐབས་དང་། གསུམ་ནས་དགེ་རྒན་གྱི་ཆེད་ལས་ཡར་རྒྱས་གཏོང་ཕྱོགས་དང་ཕ་མའི་འགན་འཁུར་སྟངས་སོགས་གྲོས་གཞི་གསུམ་གྱི་སྟེང་ལ་གྲོས་བསྡུར་བྱས་འདུག་སྲིད་སྐྱོང་གིས་སློབ་གྲྭ་ཟླ་སྒྲིལ་གཏོང་རྒྱུའི་ཐད་ལ་དཀའ་ངལ་ཡོད་སྐོར་གསུངས་འདུག་ད་ད་རེས་ད་མགོ་སྐོར་བར་ཐ། ད་རེས་ད་ང་འགྲོ་དོན་དཔེ་དཀའ་ལས་ཁག་པོ་རེད། ཡང་ཚོགས་ཞུགས་པ་ཁག་ཅིག་གིས་ཟླ་སྒྲིལ་གཏོང་དགོས་པ་རེད་ཟེར་བ་དེ་ལ་གུ་ཡངས་ཏོག་ཙམ་གཏོང་དགོས་པ་རེད་ཅེས་ང་ཚོའི་གསར་འགོད་པར་བཤད་འདུག་བྱས་ཙང་འདི་ང་ཚོས་ཅིག་ལྟ་གི་ལྟ་གི་བྱས་ཅིག་ལམ་སང་རྦད་ད་ཉུང་ཉུང་རུ་ཞུ་འགྲོ་གི་འདུག་བྱས་ནས་རྦད་དེ་ལམ་སང་ད་བྲིས་ཡ་ད་ལམ་སང་འདི་བྱས་དེ་ང་ཚོས་ཁ་སོ་རེ་ཅིག་ཏེས་གུ་ཤངས་འདི་དགོས་ཀྱི་རེད་བསམ་གི་འདུག་ཝེ་ནེ་ཛུ་ཝེ་ལའི་ཟིང་འཁྲུག་གི་སྐབས་འདིར་མི་མང་ལ་ཟ་མ་དང་སྨན་སོགས་མེད་པས་ཤི་རྨས་ཀྱི་དཀའ་ངལ་བྱུང་གི་ཡོད་ཅིང་། དམག་མི་ཁག་ཅིག་གིས་ཕྱི་རྒྱལ་གྱི་རོགས་སྐྱོར་རྣམས་རྒྱལ་མཚམས་ནས་ཕྱིར་སློག་བྱས་ཡོད་པ་དང་། ཡང་འཚང་ཁའི་ཁྲོད་ནས་རོགས་སྐྱོར་གྱི་དངོས་པོ་དེ་དག་མེ་ལ་ཤོར་ཡོད་པའི་གནས་ཚུལ་ཐོན་འདུག་ཝེ་ནེ་ཛུ་ཝེ་ལ་དང་སྦར་ཟིལ། ཁོ་ལོམ་བི་ཡ་རྒྱལ་ཁབ་གསུམ་གྱི་རྒྱལ་མཚམས་ཁག་ཏུ་ཝེ་ནེ་ཛུ་ཝེ་ལའི་སྲིད་འཛིན་མ་དུ་རོ་ཡི་ཤོག་ཁག་གི་དམག་དཔུང་རྣམས་ཀྱིས་ཕྱི་རྒྱལ་ནས་ཡོང་བའི་མི་ཆོས་རིང་ལུགས་ཀྱི་རོགས་སྐྱོར་གྱི་ཆེད་དུ་བཏང་བའི་སྨན་དང་ཟ་མ་སོགས་ཕྱིར་སློག་བྱས་རྗེས། ཨ་རིའི་ཕྱི་སྲིད་དྲུང་ཆེ་མཱིག་ཕོམ་ཕེ་འོ་ཡིས་རོགས་སྐྱོར་དེ་དག་ཝེ་ནེ་ཛུ་ཝེ་ལའི་རྒྱལ་ཁབ་ཏུ་འདྲེན་རྒྱུར་ཐབས་ལམ་གཞན་ཞིག་འཚོལ་གྱིན་ཡོད་ཅེས་བཤད་འདུག་སྲིད་དབང་སྒེར་གཅོད་པ་ཝེ་ནེ་ཛུ་ཝེ་ལའི་སྲིད་འཛིན་མ་དུ་རོ་ཡིས་ཁོང་ལ་དགའ་ཞེན་ཡོད་པའི་དམག་དཔུང་རྣམས་ལ་བཀའ་བཏང་ནས། ཨ་རིས་རོགས་སྐྱོར་གཏོང་གི་ཡོད་པ་དེ་ནི་ང་ཚོའི་རྒྱལ་ཁབ་ལ་བཙན་འཛུལ་བྱས་ནས་ཡོང་གི་ཡོད་པ་རེད། ཁོང་ཚོ་ཡོང་གི་མ་འཇུག་ཅེས་བཀའ་བཏང་འདུག་ཨ་རིས་གཙོས་པའི་རྒྱལ་ཁབ་ཁག་གི་རོགས་སྐྱོར་རྣམས་ཝེ་ནེ་ཛུ་ཝེ་ལའི་རྒྱལ་ཁབ་ཏུ་འགྲོ་མ་ཐུབ་པར་ད་ལྟའི་བར་དུ་ཁོ་ལོམ་བི་ཡ་རྒྱལ་མཚམས་སུ་ལུས་བསྡད་ཡོད་པ་རེད། ཡེ་ཤུའི་བླ་ཆེན་ཕོ་ཕུ་ཧྥ་རན་སེ་སི་ཡིས་འཛམ་གླིང་གང་སར་ཡོད་པའི་ཡེ་ཤུའི་བླ་ཆེན་རྣམས་འདུ་སྐོང་བྱས་ནས། ཡེ་ཤུའི་ཆོས་དཔོན་རྣམས་ཀྱིས་བྱིས་པ་རྣམས་ལ་ཚུལ་མིན་གྱི་སྒོ་ནས་ཆགས་སྲེད་ཀྱི་བྱ་སྤྱོད་སྤེལ་བའི་སྐོར་ལ་ཚོགས་ཆེན་ཞིག་ཚོགས་ཡོད་ན་ཡང་། ཆགས་སྲེད་ཀྱི་གནོད་འཚེ་ཕོག་མཁན་རྣམས་ཀྱིས་འདོད་པ་ཁེངས་མེད་པའི་གནས་ཚུལ་ཐོན་འདུག་ཚོགས་ཐོག་ཏུ་ཡེ་ཤུའི་བླ་ཆེན་ཕོ་ཕུ་ཡིས། སྐྱུག་བྲོ་བའི་ནག་ཉེས་འདི་དག་ཐག་གཅོད་བྱ་དགོས་པ་དང་། འདི་དག་ནམ་ཡང་འཇིག་རྟེན་འདིར་འབྱུང་འགྱུར་མེད་པར་བཟོ་དགོས་པ་རེད་ཅེས་བཤད་འདུག་ཡིན་ན་ཡང་ཆགས་སྲེད་ཀྱི་གནོད་འཚེ་ཕོག་མཁན་རྣམས་ཀྱིས་བླ་ཆེན་གྱིས་ཚིག་བཙན་པོ་བཤད་པ་མ་གཏོགས་ལག་ལེན་བསྟར་བ་དང་ལས་འགུལ་སྤེལ་བ་མཐོང་རྒྱུ་མི་འདུག་ཅེས་བཤད་འདུག་འོན་ཀྱང་ཉེ་སྔོན་ཨ་རིའི་ཆོས་དཔོན་ཏེ་ཨེ་ཌོར་སོགས་ཆོས་དཔོན་མཐོན་པོ་ཁག་ཅིག་ཆོས་བརྒྱུད་དེ་ནས་གཏན་ཕུད་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།